སྤྱིར་བཏང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེའི་སྤུ་གུ་ཚོ་བཀའ་མོལ་གནང་སྟངས་ཁྱོན་ནས་འགྲིག་གི་མི་འདུག་བཤད་བསྡད་ཀྱི་ཡོད་རེད། འདི་བདེན་པ་རེད། ཡིན་པ་ཡིན་ནའི་ང་ཚོ་དགོངས་པ་གཅིག་བཞེས་པ་ཡིན་ན། བོད་ཕྲུག་ཁྱིམ་སྡེའི་ནང་ལོགས་ཀྱི་སྤུ་གུ་ཚོས་བཀའ་མོལ་གནང་སྟངས་འགྲིག་གི་མི་འདུག་ཟེར་ཡ་དེ། ཨ་ནི་ཕྱོགས་ཡོངས་ནས་ང་རང་ཚོ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་དང་པོ་ཨ་ལས་རྒན་གཞོན་གྱི་རྒན་པའི་ནས་ཅིག་བཀའ་མོལ་གནང་སྟངས་དེ་འགྲིག་གི་མེད་དུས་ཙམ་པ། སྤུ་གུ་ཚོས་ཀྱི་ཨ་ནི་མིག་གི་ལྟ་ས་དང་ཅིག་སེམས་ཀྱི་གཏད་ས་དེ་ཨ་ནི་ང་རང་ཚོ་རྒན་པ་ཚོ་ཆགས་བསྡད་ཡོད་རེད། ང་རང་ཚོ་རྒན་པ་ཚོས་སྐད་ཡིག་རམ་ཅིག་བཀའ་མོལ་གནང་བའི་སྐོར་ལ་སྐད་ར་མ་ལུག་བཀའ་མོལ་གནང་ཡ། ད་ག་ནང་བཞིན་སྐད་ཡིག་ཉམས་སྲིང་དེ་འདྲ་བྱས་ཡོང་དུས་ཙམ་པ་ནས་ཨ་ནི་སྤུ་གུ་ཚོ་རང་བཞིན་གྱི་ལྷན་སྐྱེས་ཀྱིས་ཨ་ནི་དེ་ལ་ཤན་ཞུགས་བྱས། རེད་བ། དཔེར་ན་ངས་ནམ་ཞག་རྒྱུན་དུ་ནས་བཤད་བསྡད་ཡོད། ང་ཚོ་ག་དུས་ཡིན་ནའི་བཀའ་མོལ་གནང་བའི་བོད་སྐད་གཙང་མ་གཙང་རྐྱང་སྐྱོན་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཨིན་ཇི་རྒྱབ་ས་ལ་ཨིན་ཇི་རྒྱག་དགོས་འདུག་བོད་པ་ནང་ཁུལ་མཐུན་དུ་བོད་སྐད་གཙང་མ་གཙང་རྐྱང་རྒྱག་དགོས་འདུག་ཅེས་ནམ་རྒྱུན་ནས་ངས་ཅིག་དུས་མཚུངས་ཀ་ཡིན་ནའི་གསལ་བསྒྲགས་གནང་ཡ་ཡིན་མིན་ན་ག་རེ་ཡིན་མིན་ན་ཅིག་བོད་སྐད་ནང་ལོགས་ལ་ཡ་གཙང་མ་གཙང་རྐྱང་གནང་ཐུབ་པ་ཡིན་ན་སྤུ་གུ་ཚོས་ཀྱི་རང་བཞིན་གྱི་ཨ་ནི་ཁོར་ཡུག་ཅིག་དེ་འདྲས་ང་ཚོ་རྒན་པས་བསྐྲུན་ཐུབ་པ་ཡིན་ན་རང་བཞིན་གྱི་སྤུ་གུའི་ངོས་ནས་དེ་ལ་ཡ་དབྱིངས་དང་དོ་སྣང་སླེབས་ཀྱི་རེད་ཅེས་དེ་འདྲས་ཞུས་བསྡད་ཀྱི་ཡོད། བྱས་ཙང་ཐོག་མར་སྤུ་གུ་གཅིག་པོ་མ་རེད། ང་རང་ཚོ་རྒན་པ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་བཀའ་མོལ་གནང་དུས་ཙམ་པ་དེ་འདྲས་ཨ་ནི་ཅིག་བཀའ་མོལ་ཡག་པོ་གནང་མ་ཐུབ་པའི་རྐྱེན་བྱས་བྱས་འདིའི་ཤན་འདི་སྤུ་གུ་ཚོར་ཞུགས་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་ད་འདི་འདྲས་འདྲ་པོ་ཅིག་མ་གཞི་གཞན་པ་ད་སྤུ་གུ་རང་གི་མ་འགྲིག་རེད་ཟེར་ང་ཚོ་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད་བསམ་གྱི་འདུག་ལགས་ལགས་སེ། དེ་ནས་ང་ཚོ་སྦིར་ནས་རྒྱལ་མཚན་ལགས་ཀྱིས་ཞལ་པར་གནང་གི་འདུག་ཨ་ནི་ད་ག་ནང་བཞིན་མོན་གྷོ་ནས་ཚེ་རིང་ལགས་ཀྱིས་ཞལ་པར་གནང་གི་འདུག་ང་ཚོ་ཞལ་པར་གཉིས་ཀ་མཉམ་དུ་གཅིག་མཇུག་གཉིས་མཐུད་བྱས་ནས་ཞུ་གི་ཡིན། ཨ་ནི་དང་པོ་དེ་སྦིར་ནས་རྒྱལ་མཚན་ལགས་གསུང་རོགས་གནང་། ང་རང་ད་འདི་པད་མ་བདེ་ཆེན་ལ་ང་སྐད་ཆ་སྤྲད་ཡོད། ད་ལྟ་ང་ཚོ་འདི་བོད་ཁྱིམ་ད་ལྟ་འདི་བོད་ཁྱིམ་ནང་ལ་ང་ཚོ་འདི་ག་རེ་ག་ས་ཡི་གེ་འདི་སྔོན་མ་འདྲ་བྱས་ན་ང་ཚོ་ད་ལྟ་འདི་འཛིན་གྲྭ་དང་པོ་ནས་ང་ཚོ་ད་ལྟ་འདི་ཨིན་ཇི་དང་བོད་ཡིག་ཚང་མ་མཉམ་པོ་འགྲོ་གི་རེད། དེང་སང་འདྲ་བྱས་ན་འཛིན་གྲྭ་ལྔ་པ་གཞུག་ལ་མ་གཏོགས་ཨིན་ཇི་ལབ་དགོས་པ་མ་རེད་ལ། ད་ལྟ་པད་མ་བདེ་ཆེན་ད་ལྟ་གསུངས་ན་སྔོན་མ་འདྲ་བྱས་ན་ད་ལྟ་དེ་སྤུ་གུ་དེ་ཚོ་གི་འཛིན་གྲྭ་10་པ་སྔོན་ལ་ད་ལྟ་བོད་ཡིག་སྒང་ལ་སོ་སོ་མིང་འབྲི་ཐུབ་ཀྱི་མ་རེད། ད་ལྟ་གསུངས་སོང་། དེ་ག་འདྲ་ཡིན་ན་ང་བཀའ་འདྲི་ཞུ་ཡ་ཡིན། ལགས་སེ། པད་མ་ལགས་འདི་སྐོར་མདོར་བསྡུས་གསུང་རོགས་གནང་། ལགས་ལགས། སྤུ་གུ་ཚང་མ་བོད་ཡིག་ནང་ལ་མིང་བྲིས་ཤེས་ཀྱི་མེད་ཞུས་མེད། ད་ཡིན་ནའི་ད་ཅིག་གི་དཔེ་མཚོན་རབ་ཅིག་བྱས་ནས་ང་ཚོའི་གནས་སྟངས་འགའ་ཤས་ཅིག་ཨ་ནི་ད་མཚམས་མཚམས་ལ་ཡ་འཛེམ་ཟོན་མེད་པ་ལ་ཡ་བཤད་ཡ་རབ་དེ་ད་ང་རའི་གཤིས་ཀ་རབ་ཅིག་ཡིན། བྱས་ཙང་ཡང་ཏོག་ཙམ་ཐལ་ཆ་འགྲོ་གི་ཡིན་ན་དགོངས་འགལ་མེད་པ་ཅིག་ཡིན་ནའི་དེའི་སྐབས་ཀྱི་སྤུ་གུ་ཚོའི་གི་ད་བོད་ཡིག་གི་གནས་ཚད་ནང་ལ་གནས་ཚད་དངོས་གནས་ཞན་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གཅིག་གིས་བོད་ཡིག་ནང་ལ་མིང་བྲིས་མ་ཐུབ་པ་ང་རང་ད་དེ་དུས་དགེ་རྒན་བྱེད་མྱོང་ཡོད། བྱས་ཙང་རྒྱུས་མངའི་ཆ་ནས་ཞུས་པ་ཡིན། ཡིན་ནའི་མི་མང་པོ་ཞེ་པོ་ཚང་མ་དེ་འདྲ་རེད་ཟེར་ན་འགྲིག་གི་ཡོད་མ་རེད། དེ་ཚང་མ་མ་རེད། ད་ཡིན་ནའི་དེ་གཅིག་བྱས། ཨ་ནི་དེ་ནས་ད་གིན་གཅིག་གི་དྲི་བ་བདེ་སྐྱིད་གླིང་ནས་དྲི་བ་དེའི་ནང་ལ་དེ་གཅིག་ཞུ་ཆོག་ག་ཅིག་པད་མ་རྗེས་ལ་གལ་དུས་ཚོད་རག་ནས་ཞུ། དང་པོ་ལས་མོན་གྷོ་ནས་ཚེ་རིང་ལགས་གསུང་རོགས་གནང་། ལགས་སོ། ངས་འདི་ཁོང་རྣམ་པ་གསུམ་ཆ་ལ་ཅིག་དྲི་གི་ཡིན། ཁོང་རྣམ་པ་གསུམ་ཆ་དྲི་ཟིན་པའི་ནང་སྔ་མ་ལས་ཀ་གཅིག་ལས་ཀ་གཅིག་བྱིན་པ་རེད། གཉིས་ནི་ད་སྔ་ལས་ཀ་གཉིས་གཅིག་བཙལ་རྒྱུ་རེད། ཨ་ནི་ཁོང་ཚོ་རྣམ་པ་ཚང་མ་ད་ཡར་རྒྱས་དང་ཅིག་ཡག་པོ་ཡོང་འདྲ་རྐྱང་རྐྱང་མ་གཏོགས་དེ་འདྲ་སོང་མ་སོང་། འདི་ཚོ་ཚང་མ་ལ་སོང་ནི་ན་ཤེས་ན་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ད་ལྟ་ལོ་50་ནང་ལ་ཊི་སི་ཝི་གི་ལས་སློབ་གྲྭ་གི་སྒང་ནས་འཐུས་ཤོར་ཆེ་ཤོས་དེ་ག་རེ་འདྲ་ཡོད་རེད། ཨ་ནི་འདི་སྐོར་ཅིག་གསུང་རོགས་གནང་ལབ་ཡིན། འདི་ཕལ་ཆེར་བློ་བཟང་དོན་ལྡན་ལགས་ལ་ཡ་འབྲེལ་བ་ཆགས། བློ་བཟང་དོན་ལྡན་ལགས་ཅིག་འདི་ཐོག་བཀའ་ལན་མདོར་བསྡུས་གནང་གལ། ཧ་ལོ། བློ་བཟང་དོན་ལྡན་ལགས་གསུངས་དང་། ད་སྤྱིར་བཏང་འདི་འཐུས་ཤོར་འདི་ཕྱིན་པ་རེད་ཟེར་བྱས་ངས་ད་ཅིག་ཐད་ཀར་ང་འཛིན་སྐྱོང་དང་འབྲེལ་བ་གང་ཡང་མེད་དུས་ཙམ་པ་ཡང་ངས་ཞུ་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའི་ཅིག་ང་རང་གི་མཐོང་ཚུལ་འདྲ་བོ་ཆ་བཞག་པ་ཡིན་ན་གཙོ་བོ་ད་ཅིག་ང་རང་ཚོ་གི་ཕྱོགས་ཡོངས་ནས་ད་སྤུ་གུ་གི་ཤེས་ཡོན་སྤྲོད་ཕྱོགས་དང་སྤུ་གུ་གི་སློབ་གསོའི་ཆ་ནས་ཅིག་ད་ཅིག་སློབ་གསོ་སྤྱི་ཚོགས་ནང་ལོགས་ལ་ཡང་ག་འདྲས་བྱེད་དགོས་མེད་དེ་ནི་སློབ་གསོའི་ཆ་ནས་ཅིག་རབ་དང་རིམ་པ་དགོས་ཡ་ཅིག་ད་སློབ་གསོའི་གི་ཅིག་འཐུས་ཤོར་ཕྱིན་པ་ཅིག་ད་ཅིག་མཐོང་གི་འདུག་རེད་བ། སློབ་གསོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ང་ཚོ་སྤུ་གུ་ལ་སློབ་གསོ་མ་བརྒྱབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་གི་ཆ་ནས་དཀའ་ངལ་རབ་དང་རིམ་པ་འཕྲད་བསྡད་ཀྱི་ཡོད་རེད། སློབ་གསོའི་ཆ་ནས་ཏོག་ཙམ་ཅིག་ད་ང་ཚོ་འཐུས་ཤོར་འགྲོ་གི་མེད་འགྲོ་བསམ་བསམ་ར་ཞུ་གི་འདུག་ལོ། དེ་ནས་ཨ་རིའི་མངའ་སྡེ་ཝིར་ཇི་ནི་ཡ་ནས་བློ་བཟང་འཇམ་དབྱངས་ལགས་ཀྱིས་ཞལ་པར་གནང་གི་འདུག་བློ་བཟང་འཇམ་དབྱངས་ལགས་གསུང་རོགས་གནང་། ལགས་སོ། དང་པོ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་ངའི་ཁ་སང་ད་མཐོང་ཚུལ་འདྲ་ག་རེ་མཐོང་གི་འདུག་ན། ད་ལྟ་ང་ཚོ་བོད་པའི་གི་ཨ་ནི་གཞོན་སྐྱེས་ཚོ་ད་ལྟ་རི་ཇན་ཀ་ཚོ་ཞེ་དྲག་ཐོན་ཐུབ་མི་འདུག་གསུངས་སོང་ར། དེའི་རྒྱུ་མཚན་འདྲ་གཙོ་བོ་འདྲ་ག་རེ་མཐོང་འདུག་ལབ་ན། ད་ལྟ་ཊི་སི་ཝི་ནང་ལོགས་ལ་སྤུ་གུ་ཚང་མ་ཅིག་ཚགས་ཚུད་པོ་ཞེ་པོ་ཅིག་བྱས། ཨ་ནི་དགེ་རྒན་དང་དེ་ཚོ་གི་སྒྲིག་འཛུགས་དེ་ཚོ་གང་ལ་གང་འཚམ་དམ་པོ་བྱས། དེ་ནས་མཐོ་སློབ་ཚོ་ཐོན་ཡོང་དུས་ཙམ་པ་ལ་སྤུ་གུ་ཚང་མ་ཅིག་རང་དབང་ཆེན་པོ་ཞེ་པོ་ཅིག་ཐོབ། ཨ་ནི་མཐོ་སློབ་དེ་ཚོ་ནང་ལོགས་ལ་སྤུ་གུ་ཚོ་ཅིག་འཕྲོ་བརླག་འགྲོ་ཡ་དང་དེ་འདྲའི་གི་བསམ་ཚུལ་འདྲ་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ནས་ཐོག་ལ་ཅིག་དཀའ་ལས་སྡུག་སྡུག་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ཕལ་ཆེར་འདི་ང་ཚོའི་དགོངས་ཚུལ་རང་ལ་ངོས་འཛིན་ཞུ་གི་ཡིན། བྱས་ཙང་འདི་དམིགས་བསལ་ཞུ་མ་དགོས་བྱེད་ཀྱི་ཡིན། དེ་ནས་ང་མཐའ་མ་དེ་ གཅིག་ལ་ཡ་ཀརྨ་ཡེ་ཤེས་ལགས་དང་བློ་བཟང་དོན་ལྡན་དམ་པ་གཉིས་ལ་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ཉེ་ཆར་ད་ལྟ་ཕ་གིའི་བོད་ཕྲུག་ཁྱིམ་སྡེ་ལོ་50་འཁོར་བའི་སྐབས་དེ་ལ་ཡ་ཅིག་སློབ་ཟུར་ཟུར་པ་ཚོ་འཛོམས་པའི་སྐབས་ལ་ཡ་ཅིག་བོད་ཕྲུག་ཁྱིམ་སྡེ་དབུ་འཛིན་ཟུར་པ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་ཕ་གིའི་བཀའ་སློབ་གནང་བ་ཅིག་དུས་བབ་ནང་བཏོན་པ་ཅིག་ངས་ཟུར་འདོན་ཞུ་གི་ཡིན། འདི་ནང་ལ་ཡ་གང་ལྟར་སློབ་ཕྲུག་ཟུར་པ་ཚོ་ཅིག་སོ་སོ་མི་སྒེར་གྱི་ག་རེ་ཟེར་མི་ཚེ་སྐྱེལ་ཙམ་མ་ཡིན་པ། བོད་སྤྱི་པའི་དོན་དུ་ལས་འགུལ་སྤེལ་དང་དེ་འདྲས་དང་ད་ག་ནང་བཞིན་ལྷག་པར་དུ་ད་གང་ལྟར་ཅིག་བོད་ཁྱིམ་གྱི་སློབ་ཟུར་ཅིག་ཡིན་པ་ཡིན་ན་འདི་སྤྱི་པའི་ཐོག་ལ་འབད་བརྩོན་བྱེད་དགོས་རེད། དེ་འདྲས་ཅིག་བཀའ་ཅིག་གནང་ཤག་ཨ་ནི་རྣམ་པ་ད་ཕལ་ཆེར་དུས་ཚོད་ཞེ་དྲག་མི་འདུག་འདི་ཀརྨ་ཡེ་ཤེས་ལགས་ཅིག་ཐུང་ཐུང་གསུང་རོགས་གནང་། ད་འདི་ངས་ཕལ་ཆེར་འདུག་ལྟ་དུས་སྒང་ལ་ང་རང་སྤྱི་བཏང་ད་བོད་ཁྱིམ་ད་རིང་བོད་ཁྱིམ་གསུང་གི་ཡིན་ཙང་བོད་ཁྱིམ་སློབ་ཕྲུག་ཚང་མ་ལོག་གི་ཕལ་ཆེར་ཅིག་ག་ས་འཁྲིད་པའི་འགན་རེད་བསམ་པ་ཅིག་ངས་དྲན་གྱི་ཡོད། སོ་སོ་སོའི་འཇོན་ཚོད་དཔའ་ཚོད་དང་སོ་སོ་སོའི་ཐུབ་ཚོད་ཀྱི་གོ་སྐབས་ས་ཆ་ས་གནས་ག་བ་ལ་ཡོད་ནའི་འདི་བེད་སྤྱོད་གནང་ནས་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་བྱུང་ན་ག་འདྲས་ཞུ་ཐུབ་པ་ཡིན་ནའི་འདི་དང་བླངས་ཐོག་ནས་ཞུ་ཐུབ་ན་རྩེ་གྲ་རེད། དང་བླངས་ཐོག་ནས་ཞུ་མ་ཐུབ་པ་ཡིན་ནའི་གང་ལྟར་ཅིག་ཕྱོགས་གང་ས་ནས་གཟིགས་བྱས་འདི་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་ལེན་ཐུབ་པ་ཡིན་ན་ ལགས་སེ། ཡག་པོ་རེད་ཅེས་དྲན་གྱི་ཡོད། ལགས་སེ། ལགས་སེ། ཐུགས་རྗེ་གནང་ཀརྨ་ཡེ་ཤེས་ལགས། འདི་དང་ཆབས་ཅིག་དེ་རིང་ང་ཚོ་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ཨ་ནི་ལས་རིམ་འདི་ནང་ལ་ཡ་ཕེབས་མཁན་ད་ལྟ་ཅིག་ཆེ་བའི་སྒོ་ནས་ཀརྨ་ཡེ་ཤེས་ལགས་རེད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དོན་ལྡན་ལགས། ཨ་ནི་དེ་པད་མ་བདེ་ཆེན་ལགས་རྣམ་པ་གསུམ་ཆ་ལོ་ངས་ཐུགས་རྗེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་དེ་རིང་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཨ་ནི་གཟའ་འཁོར་འདིའི་གི་རེས་གཟའ་པ་སངས་ཉིན་མོ་དེ་ང་ཚོ་ད་ཅིག་བོད་ནང་ལ་ཡ་རྒྱ་ནག་གཞུང་གིས་སྐད་ཡིག་དང་འབྲེལ་བའི་སྲིད་བྱུས་གསར་པ་ཅིག་གཏན་འབེབས་བྱས་པ་འདིའི་བརྒྱུད་ནས་དཀའ་ངལ་གསར་པ་ཆགས་བསྡད་ཡོད་རེད། འདིའི་སྐོར་ལ་ཡ་ཨ་ནི་སྐད་གཉིས་སློབ་སྦྱོང་བྱེད་སྐོར་ལ་ཡ་ང་ཚོ་མུ་མཐུད་བགྲོ་གླེང་ཞུ་ཡིན། ཨ་ནི་རྣམ་པ་ཚོ་ལས་རིམ་ཞུ་བ་ཐུགས་རྗེ་གནང་། ཨ་ནི་དེ་ཞུ་མཚམས་བཞག་གི། ཐུགས་རྗེ་ཆེ།